བཅས་ཀྱི། ད་རེས་ཀྱི་དམག་མིར་ལབ་དང་། ད་རེས་ཀྱི་དམག་མིར་དེ་འདྲ། ཡོ། ད་མོ་ཊ་ནང་ཅ་ལག་ཚང་མ་བླུགས་ཚར་སོང་ད། རྣམ་རྒྱལ། རེ་ཌི་ར། ཅོན་ཏ་ར་འགྲོ་ཆོག་ཆོག་ཅོན་ཏ་ར་འགྲོ་འགྲིག་རེད། ད་སུ་ཐུག་གི་རེད། ད་ཡ་ཨ་མ་བུ་ཁྲིད་ཐུག་རེད་བ། ཨ་ནི། ཨ་མ་བུ་ཁྲིད་ཐུག་རེད། སྟོབས་ཆེ་ཐུག་རེད། ཨ་ནི། ཕག་སྒྲོན་ཐུག་རེད། སུ། ཕག་སྒྲོན། ཕག་སྒྲོན་དང་པོ་ཐུག་རེད། ཨ་ནི་སུ་རེད། ཨ་ཅེ་སྒྲོལ་མ། འཛོམས་སྐྱིད། འཛུམ་དཀར། ཐར་ལམ། ཡ་ཕ་ད་དེ་ཡ་ལ། དེ་ལབ་དེ་ཤ། ཁོ་ཡག་ཤོས་ར་ཕག་སྒྲོན་དང་ཨ་མ་བུ་ཁྲིད་སྟོབས་ཆེ་ཞེས་ཞེས་པ་ཞིག་པ་ནི་རེ་ཡ་སི། ངས་ང་ལ་ལྟ་དགོས་མ་རེད། Yeah, take care. ཆ་པ་ཆབ། ཨེ་ཅིག་རྣམ་རྒྱལ་གྱི་གདན་དེ། ཅེག་ཅིག་རེད་ཅ་ལག་ཚང་མ། ཡ། ཅེ་ཅེ་ལང་། དམག་མི་མེ་མདའ་ལ་འདུག་དེར་ཁྱིམ་ལྟ་ཡི་མ་ཡ་ངས་ཅིག་ཇག་པ་ཅིག་ཅིག་ཡོད་ལ་ཉ་སུ་ལ་མ། ཅིང་། དེ་ཅིང་དུ་སྙིང་རྗེ་བཙུགས་མ་ས། དེ་བཙུགས་ཅེ་བཙུགས་ཅེ། ངས་ཀྱིས་སོ། ངས་ཅིང་ཅིང་དེ། མར་བུ་ཡང་མོ་ཊ་སྦག་སྦག་ཅིག་ཅིག་བུ་ཆ་བཏང་དགོས་ཟེར། ཡ་བའི་ཊེག་ཀེར་ལོ། ཡ་ད་སི་ཊར་ཊི། On the way to ཅོན་ཏ་ར། ད་ཅོན་ཏ་ར་འགྲོ་རེད། ད་ལས་ཆེ་དོན་ཆེ་རེད། འགྲིག་ཤག་ཤི་ཡག་ག་ལ་ཡག་ག་ལ་ག་ཉིན་འདི་ཉིན་མི་འདུག་ཉི་མ་ཤར་གྱི་མི་འདུག་ཚ་པ་ཚ་གི་མི་འདུག་ཨེ་སི་བཏང་དགོས་མི་འདུག་སྙིང་སང་ངེར་ཤི་བ། ཅི་ཡོད་ཡོད། ད་ལི་ད་ཅན་དི་གར་མ་རེད། ད་ཅན་དི་གར་སླེབས་ཚར་ཤག་ཚང་མ་ཚང་མ། तोड़ मत देना, ले जाओ। नहीं, टूटने वाली नहीं है। अच्छा, चढ़ना कैसा? फाइबर की है, बढ़िया। ད་ད་སྤུ་གུ་ག་རི་ག་ལེན་དུ་ཛ་རུ་ཐུ་ཨིཏ་ན་སག་ཏེ་ཡག་པོ་རེད་ས། སྙིང་རྗེ་རེ་བཙོང་གི་དེང་སང་ལང་ཀ་ལ་འདི་ཞུ་བཙོང་གི་འདུག་ད་བས། དེ། ཀྱེ་ཡག་པོ་རེད་ད་རྣམ་རྒྱལ། མོ་ཊ་སྙིང་རྗེ་དྲགས་འདུག་ར། སྟོབས་ཆེར་ཉོ་དགོས་སམ་རྩེད་མོ་རྩེ། སྙིང་རྗེ་དྲགས་ད་ད་ལ་ཕྱིན་བཙོང་གི་འདུག་ཡ་ཡི་མང་པོ་འདུག་ད་ཕ་གི་ནི། བར་ང་དེ་ཚོང་ཁང་དེ་སྙིང་རྗེ་མོ་འགྲོ་ཚོང་། आप चढ़ के देखो ले, རྣམ་རྒྱལ་ཡིན་ད་ཛ། कहाँ कहाँ? टूट जाएगा। ཨོ་བོ་ཤི་ན་རྣམ་རྒྱལ། भाई किंग कॉन्ग बस हो गया, नीचे उतर। दिमाग खराब। ཡག་པོ་འདུག་གས། ཧི་མ་ཅལ་ནང་ལོགས་ལ་ཨེན་ཊི་རི་བྱེད་ར། ཧི་མ་ཅལ་གྱི་དེབ་བྷུ་མི་ཟེར་ར། ཊ་ནལ་དང་པོ་རེད་ང་ཚོ། ད་ཊ་ནལ་རྫོགས་འགྲོ་ཟེར། ཡག་རྫོགས་ཡ་མི་འདུག་ག་འདྲ་རེད། ཨོ་ད་རྫོགས་སོང་། ཀི་ལོ་མི་ཊར་གཅིག་གོ་གོ། ཡོད་རེད། གཅིག་ལྷག་ཡོད་ཟེར་ག་རེད། ཡེ། ཊ་ནལ་རྫོགས་སོང་། ཏ་ར། ཊ་ནལ་རྫོགས་སོང་། ད་ཊ་ནལ་གསུམ་པ་ལས་ས་ང་ཚོ། ག་འདྲ་གསུམ་རེ་ཞིག་འགྲོ་ཡས་ས། ཡ་ད། ད་བར་རྒྱ་མཚོ་ཆེན་པོ་ཅིག་མཐོང་གི་འདུག་ང་ཚོ། མཚོ་ཆེན་པོ་ཅིག་ད་ཕར་འགྲོ་ན་བི་ལཱས་པུར་ཤིམ་ལ། ང་ཚོ་ཚུར་འགྲོ་ཡ་ར་ཚོ། དེ་ནི་ཚུར་འགྲོ་ཡ་དེ་མ་གི་ད་དུ་མཚོ་ཆེན་པོ་ཅིག་ཀེག་ཊས། ཡེ་སུ་ན་དེ་རྣམ་རྒྱལ་ང་ཆུ་ག་ཅི་དེ་ཆུ་དཀའ་ངལ་ཡིན་ན་དེ་དྲུག་པ་རྒྱག་འགྲོ། ཇལ་ཇི་ཝན་མི་ཤན་ལ་ཁྲིད་ད། ཆུ་ག་ཅི་ཨ་མ་ག་ཚོད་འགྲོ་ཚར་ར་ཅི་ལ། ནང་ལ་ཆུ་མ་ལས་ཀམ་པི་ལེན་བྱེད་ས་ཡོད་ན་མེད་ན། དེ་ང་ཚོ་ཁྲོམ་ས་རྫིག་ཤོས་འདིར་ཉི་མ་ཉི་མ་ཤོ་པིང་མོལ་ལ་ཁྲིད་ད། འདི་རྗེས་ལ་ག་ལེ་ག་ལེ་གཅིག་ལ་གཅིག་རྫིག་ག་ཚུར་ད། དེ་གློག་གི་དེ་གློག་རིན་དེ་དེ་ག་འགྲོ་གློག་བིལ། གློག་བིལ་ཅེས་དེ་རུང་། ད་མོ་བཱའིལ་སར་བིས་ར། དེ་ནང་དེ་ཚོ་ད་ལྟ་ཡི་ཁན་ད་ནི་དེ་དེ་ད། ཀུལ་དིབ་ཀ་ལེག་ཤན་དེ་ཨིན་དར། ཅེ་ཅེ་ལ་ཝང་གི་ཆང་ས་དེ་ལ་ཁྱེར་དེ་དེ་དེ། དེ་མུ་བི་ཐེ་ཊར་ཅིག་ད། सुंदर नगर, heart of Himachal. Welcome to सुंदर नगर। देखो भाई, ये हमारा सुंदर नगर। ཅེ་ཅེ་ལ་ཝང་ཆང་ས་དེ་ག་རེ། མགོན་པོ་ཆང་ས་དེ་ག་རེ། ཨ་ཀེ་དེ་ཚོ་དེ་ཤི་ག་རེ། སི་ཏྲི་ཊུ། ད་དེ། ཨ་ཤོག་ཀུ་མར་ཨ་མ་དེ་ཚོ་དུག་ལོག་ཡག་པོ་ཕེར། ཀེཤ་ཨེན་ཀེ་རི་ཡག་ཅེ་ཅེ་ལ་ང་ཚོ་གི་ཌོག་ཊར་ཡོད་ན་མེད་ན་དེ་ཤར་མ་ཀི་ལི་ནིག་ད་ལྟ་ཡི་ག་འདྲ་ཚང་ག་འདུག་ཨོ་ལོ་ལོ། སྔན་མ་ནས་ཡོད་རེད་ད་ང་ཚོ། ཕུལ་ཝ་ལ་བྱས་ཏེ་ཌོག་ཊར་གཟུགས་རིང་ང་བྱོས་རེད། ཁོ་ད་ཕུ་ཁོ་ཕུ་ཅི་ཡོད་ད། ཕུ་ཕུ་ཌོག་ཊར་རེད། ད་ཕུ་ཌོག་ཊར་རེད། རིགས་རྒྱུད་འགྲོ་དུས་ཟེར། ད་འགྲོ་དུས་རེད། ཁོ་ཚོ་མི་ཚང་མ་ཡིད་ཆེས་ཀྱི་ཁོ་རེད། ད་དེ་པན་ཇབ་ནེ་ཤ་ནལ་བེང་ལས་སོ། ལ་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 ཚུན་ད་ན་ད་ང་ཆུང་ཆུང་སྐབས་སུ་དེ་ལ་ག་ཚོད་དེ། ང་ཚོ་དེ་བིའུ་ཊི་པར་ལར་དེ་ལ་འགྲོ་གི་རེད་དེ། དེ་གང་དུ་བིའུ་ཊི་པར་ལར་དེ་དེ་ལ་འགྲོ་གི་རེད། ཧེ་རིན། དེ་འགྲོ་ཅིག་གཞས་ལབ་ངེས་ཡོད་ད་གང་ཌན་སི་ལབ་ངེས། འགྲོ་ཡིན་པའི་ཅེ་ཅེ་བི། འདི་གང་ལ་ཡོད་རེད། དེ་Dance and Music School ལ་འཁྲིད་ད། ཅའི་ནག་རི། ཅའི་ནག་རི། འཁྲབ་ས་དེ་ལས་ར། འཁྲབ་ས་དེ་འཆམ་རྒྱག་རྒྱག་པ་མཐོང་ར། དེ་ནས་ང་རང་ངོ་ཚ་ཨང་ཀལ་ཆགས་ཤག་བསམ་དུས་ག་ཚོར་བ་འདི་ད། དེ་ལ་ཅོ་ཅོ་ཌོ་མི་ནོས་པི་ཛ་ཡོད་རེད། ཌོ་མི་ནིག་ཌོ་མི་ནིག་འོ་དེ་ཊྲེན་སི་འདུག་ད་དེ་ང་ཚོ་བྷ་སི་སྔས་མ་འདི་བྷ་སི་ཊེན་རེད་རྣམ་རྒྱལ། སྔས་མ་དེ་རྣམ་རྒྱལ་འདི་བྷ་སི་ཊེན་རེད་སྔས་མ། ད་ལྟ་ཆུང་ཆུང་དཔེ་དང་སྔས་མ་དཔེ་ཆེན་པོ་ར་ཆུང་ཆུང་ང་ཚོ་ཆུང་ཆུང་ར་འོ་དེ་ཡིན་ས། ད་ག་ལ་ཡོད་ན་མེད་ན་ཟ་ས་འདིར་ང་ཚོ་ག་ཅི། ལོ་མི་ཉན་དེ་ཊོའི་ལེཊ་དེ་ང་ཚོ་ནང་འདི་པ་རུ་ནི་རྣམ་རྒྱལ། དེ་འདི་པ་རུ་ནི་ང་ཚོ་ནང་། Oh my God འདི་ནི་ཡར་འགྲོ་ན་ང་ཚོ་ཁྲོམ་ས། ད་ང་ཚོ་སྤུན་ཀྱག་ངོ་ཤེས་པ་འདི་ལིག་རེད་བ། ཁང་པ་རྫིག་ཤོས་འདི་ནང་སྐྱིད་རུ་དེ། འོ་འདི་ཁང་པ། ད་ལྟ་རོ་ཤན་ཧོ་ཊེལ་ད་ལྟ་སེམས་པ་ཅོག་ལ། ཨ་མི་ཧོ་ཊེལ་ཧོ་ཊེལ་ཧོ་ཊེལ། ཧོ་ཊེལ་རྫིག་པོ་རྫིག་ཤོས་ཁོང་ཚོ་རང་ལས། ལས་ལ་ཅི་བྱེད་ར། ཨ་མ་སྒང་དེ། ཇིལ་དིར་རྣམ་རྒྱལ་སྒང་ལ། མཚོ་ཡོད་ཅོ་ཅོ་སྒང་ལ་ཀ་ལོ་ཅི་ལ། རྣམ་རྒྱལ་དང་། ད་ང་ཚོ་བྷ་སི་ཊེན་དེ་ཆ་ལ་བྷ་སི་ཊེན་ཆེ་ལ་ཧོར་ད་དེ་ཆ། ད་ང་ཚོ་གི་ཇིལ་ལས་ཇིལ། ཇིལ་ཆེན་པོ་དེ་ལས་ཏེ། སུན་དར་ན་གར་གི་སྐད་གྲགས་ཚ་བོར་ད་ཇིལ། མི་མང་པོ་དེ་ལ་རང་ཤི་རྒྱག་ནི་ཤིར་ད། ད་འདི་ག་རེ་ལ་ན་ངོ་མ་པ་ལོ་དེ་སུན་དར་ན་གར་བསྡད་དུས་གོ་དེ་མོ་རང་གི་ཇིལ་ཡོད་ནི་མེད་འདི་ག་རང་རེད་ས། དེ་སུན་དར། ད་མག་པ་ངོ་ཤེས་དང་ལས་ལག་པ་ཐལ་མོ་སྦྱར། ཨུ་ཐུག་ཆི། ཨུ་ཐུག་ཆི་ལས་རྣམ་རྒྱལ། སུན་དར་ན་གར་ཇིལ་དེ་ལ་ཡ་ད་མི་མང་པོ་རང་ཤི་མཁན་ཤི་ཡོད་རེད་ས། འདི་ནི་ཕོ་ས་མོ་ས་དགའ་བོ་ཆི་དེ་ནི་ཤི་ཡོད་ཅིན་འདི་ལྕགས་ཀ་ཅག་རེད་གཞན་པ་འདི་ལྕགས་ཡོད་མར་ངེ་མ་རྣམ་རྒྱལ། མི་མང་པོ་དེ་རང་ཤི་རྒྱག་གོ་ར། ཆུ་ཡའི་གྲང་མོར་དེ་དེ་ཕར་ཚུར་འགྲོ་དེར། གྲུ་གཟིངས་འགྲོ། ཆུ་གཙང་མ་བཟོས་ཡང་ཡང་མ་འགྲོ་དེར། ད་མདོག་མདོག་དེ་ཕར་དང་ཕར་ཚུར་འགྲོ་དེར། ད་ང་ཚོ་སྒང་ལ་འཁྱམ་ས་དེ། ད་ང་ཚོ་སྦག་སྦག་ཅིག་ཡོད་ར་སྦག་སྦག་དེ་དུས་ད། འདི་ནི་ང་ཚོ་ར། རྟག་པ་དགོང་དག་ཇིལ་ལ་འཆམ་འཆམ་འགྲོ་གི་རེད་དེ་གང་། ངས་བལྟ་བ་ཕ་གི་ནང་དུ་ཡོད་དང་། ང་ཚོ་ཆུང་ཆུང་སྐབས་སུ་ཁ་ལག་ཟ་ས་ཡོད་ན་མིན་ནི། གནམ་གྱི་མགྱོགས་པོ་འགྲོ་མ་ཤེས། ག་དུ་ང་ཚོ་སྦག་སྦག་ས་དུ་དེ། ག་རེ་སྦག་སྦག་གོ་མཐོང་ཡ་མི་འདུག་ཁོ་རེ་ད་ཀུན་སྤྱོད་འཁྲུག་སར་ད། ཁོ་ར། མ་རུ། པ་ནོ། ཁོ་མ་རེད། ང་ཚོ་སྦག་སྦག་དེ་མི་འདུག་ནོ། ཁོ་མ་རེད་ཤི། ཁོ་མ་རེད་ཤི། ངའི་སྦག་སྦག་རྙིང་ཤོས། ན་མ་སྟེ། नमस्ते, नमस्ते। और ठीक हैं आप? ཨའི་ཐིག་ཨེ་སྙིང་རྗེ། ཁོ་ཚོ་ནི་ཟ་སྐོར་དང་ཁོ་བ་ཅིག་ག་རེ་ཤི། ལམ་བུ་ལ་ཤ། ང་ཚོ་བ་ཡེ་སྦག་སྦག་ལ་བར་ལམ་བུ་ཅར་ཁོ་གཟུགས་རིང་པོ་ར་བ་དེ་ལམ་བུ་ལ་རྣམ་གེ། ད་ཟེར་ཅར་ཟེར་རེད། ཞིམ་ད་ཁ་ཅིག་ཟིག་རེད། ཞིམ་པ་ཅིག་ཡོད་ད་ག་ཡིན་འདི་ཉིད་མེད་ད་དེ། ད་ཟེར་རེད། ད་ཅི་ལའང་ཅི་ཟེར་རེད། ཅི་ལའང་བི་དི་ཟེར། མི་ངན་ལོ། ནའི། ཞིམ་མདོག་ཁ་ཅིག་ཟེར་དཀོན་མཆོག་དེ་ད་དེ་མ་ས་ནི་ག་ཚོད་འགྲོ་ར་དཀོན་མཆོག་མཉམ་པ་རེད་ལེ་ཕི་ལེ་ཝར་དེ། རྣམ་རྒྱལ་གྱི་ནི་བར་གར་ཟ་ཡ་ཡིན་ལ། Oh my God, it's so hot. ཡོ་ཡི་ཚོགས་འདུག་རྣམ་རྒྱལ། ཡོ་ཡི་ཚོགས་འདུག་ང་ལ་ཟ་ཟ་ར་དེ་ད། འདི་བ་ལ་ང་ཚོ་ར་ཨིབ་ནིང་ཝོག་ལེ་ར། འདི་བ་ང་ཚོ་པག་བསྡད་ས་ཡོད། ཡེས། པག་ནང་ལ་བསྡད་ས་ཡོད་རྣམ་རྒྱལ། འདི་ན་པག་ནང་ལ་བསྡད་ང་ཚོ་ར། འདི་ནི་པག་བསྡད། འདི་ནི་པག་ཆུ་བརྒལ་ག་འགྲོ། ཕ་གི་ནི་ཆུ་བརྒལ་འདི་པག་ལ་ཁ་ལག་ཟ་བསྡད་སྐོར། མི་ག་འདྲ་དེ་དང་། ཅོ་ཅོ་ལའང་བའི་བུ་དེ་ཤི། ཅོ་ལའང་བའི་བུ་དེ་ཤི། ये है झील, झील, I mean झील। ང་ཚོ་དེ་ནང་ལ་ག་ཚོད་ག་ཚོད་ཆར་པ་བཏང་ག་འགྲོ་ས་རེད། ག་ཚོད་ག་ཚོད་ང་ཚོ་གཟུགས་པོ་བཀྲུ་ས་རེད། ད་དེ་ཆུ་དེ་རང་འཁྱག་པ་གི་ཆུ་རེད། གཅིག་ང་ཚོ་གཟུགས་པོ་ལ་ཚན་པོ་འགྲོ་དོན་ན་འདི་གི་བཀྲུ་གི་རེད། གཟུགས་པོ་ཡོད་ཡག་པོ་ཕན་གི་ར་ཅེ་ཅོ། ཉི་མ་ང་ཚོ་སི་ཀེ་བིས་ལ་ཡོད། སི་ཀེ་བིས་ན་ཚ་ཡོད་ན་ཆུ་འདི་ནང་ལ་གཟུགས་པོ་བཀྲུ་དང་ཆག་ཚ། གཟུགས་པོ་ཟ་མ་ཐག་འདི་པུ་ར་སི་མིན་འགྲོ་ཡོད་ད་ཆུ་ན་ར། ད་ལྟ་ད་དུ། དེ་ཆུ་ད་དུ། སྔོན་པོ་ཀ་ལར་སྙིང་རྗེ་མོ། ཨ་ལེ་ཚར་གཅིག་འོ། བེད་སྐོར་ཆུ་སྐམ་ཡ་དུས་ཚོད་ཅིག་ཡོད་རེད། ཆུ་བེད་སྐམ་དེ་ནི་བདེ་པོ་འདུག་ར། བྱེ་མ་ཆ་འགྲོ་མི་གོམ་པ་གན་འགྲོ་ཡོད། འདི་ག་ལ་ཉི་མ་གཅིག་གོམ་པ་གན་ཚེ་ཁྲིམས། ཀེ་ཏི་ར་ལེ་ཊེ་ལེན་འདི། ཡ་ད་འགྲོ་འགྲོ། ད་འགྲོ། ད་དེ་ནི་འགྲོ་ད། དེ་བཱས་འགྲོ་ད། དེ་ནི་ཡ་མཚོ་པདྨ་ཡི་འགྲོ་སྐོར་ད། དེ་ནི་ཡ་འགྲོ་ན་མཚོ་པདྨ་རེད། ཨ་ནི་ཡང་དེ་ནི་ཡ་འགྲོ་ན་ཡི་མཚོ་པདྨ་ཡོད་རེད། དེ་ནི་ཡ་འགྲོ་ན་ང་ཚོ་ནེར་ཅོག་མན་ཌི་ལ་ཡོད། དེ་ནི་ཡ་རེད། དང་པོ་མཚོ་པདྨ་ལི་རེད། ནེར་ཅོག་ལི་རེད། དེ་ནི་ཡ་མཚོ་པདྨ་ལི་རེད། ལེཕ་ཊརན་བྱེད་ན་ར། རའིཊ་ཁབ་ཏུ་འགྲོ་དེ་ན་ནི་ང་ཚོ་མན་ཌི་ལི་རེད། རྣམ་རྒྱལ་ལེན་དེ་རྐང་པ་ཡིན་རེད། ཀྱོག་ཀྱོག་པེ་རིས་ནི་ལེན་ནི་བྱེད་ནི་ཀྱོག་ཀྱོག་ད་དེ་ལས་ས་ཌོ་མི་ནོས། ཌོ་མི་ནོས་ན་ལྟ་བ་ག་འདྲ་རོ་ཅིག་ད་ཅོ་ཅོ་ལང་གི་ཕེ་བ་རིཊ་གར་ལིག་བྷི་རེཌ་ཟ་ག་ལེར་ད་འདུག་མི་འདུག་ལྟ་བ་ད། ཚུ་བ་ད་ཇི་མ་ཞིམ་པོ་ག་གི་འདུག་ད། སྐད་ཆ་དྲིས་ར། नमस्ते। आपके पास गार्लिक ब्रेड होगा? जय हो। ओके, पिछली बार आया था, आपके पास गार्लिक ब्रेड नहीं था। खा दो इसको। ད་ང་ཚོ་གར་ལིག་བྷི་རེཌ་ཟ་བ་ར་ལེན་ཟེར་ཆོས་ལ། རྣམ་རྒྱལ། ཚོ་ཡོད་ད་རྣམ་རྒྱལ། ཞིམ་པོ་དེ། རྣམ་རྒྱལ་ཕར་སི་ཊའིམ་ཟ་གོ་ར། ང་ཡི་ཕར་སི་ང་བྷི་རེཌ་གཅིག་གཅིག་ཟ་མྱོང་ར། འདི་འདྲ་མང་པོ་ད་ཟ་མ་མྱོང་། ང་ཚོ་གསུམ་ཆ་ལན་འདྲ་ང་ཡིན་པ། གཅིག་གཅིག་གཅིག་ཁོ་གཉིས་ཀྱི་ཌིས་ཊརབ་རེད། ངའི་ཌིས་ཊརབ་མེད་ཀྱོ། ནང་ལོགས་དེ་འདི་རྣམ་རྒྱལ། དེ་འོ་ཅིས་ད་མ་གིར། ད་ཅོ་ད་ལ་མེ་ཏོ་དུ་ལིང་ཅི་ཨ་ར་ཨ་ར། དེ་ད། ང་ཚོ་དེ་ལ་གའོང་གི་མི་དེ་ཚོ་ཡ་ད་ཨོར་གེ་ནིག་ལབ་ར། བི་ཡོ། བི་ཡོ་ད་བི་ཡོ། པིའོར་ནེ་ཅུ་རལ། ཨ་ན་ནང་ག་ཅི་ད། པིའོར་རེད་ད་དེ་ཚོ། ག་རེ་ཟ། ཧིང་གུ་རུ། ལིང་གུ་རུ། ཧིང་གུ་རུ། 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 अच्छा। हम तो मूली लेना था। सब्जी है तो प्याज टमाटर। མུ་ལི་གཙང་མ་དེ། མུ་ལི་དེ་ག་མི་ཉོ་ཤི་མུ་ལི་ཡ་ཀྱ་ད། Pure natural बढ़िया वाला। Organic, घर का साफ सुथरा। हाँ जी, no chemical. རི་ག་ནི། लो भाई, आ गया अपना चौंताड़ा, चौंताड़ा आ गया, बोमांग गोम्बा आ गया सामने, चौंताड़ा, बोमांग गोम्बा। གཏམ་གྱི་དེ་ནི་དགོན་པ་རྒན་འབྲུག་ར་ཁྱི་དེར་གྱི་ལོ། ཆུ་ཡག་པོ་རྒྱུག་ས་ཡོད་རེད། पहुँच गया། ད་ང་ཚོ་དེ་བ་སི་ཀེ་ཊི་གྷ་རའུན་ཌི། ང་ཚོ་ཡོད་ན་མེད་ན་བ་སི་ཀེ་ཊི་གྷ་རའུན་ཌི་ག་ལེ་སོ་དེ། དེ་ཉིན་གཅིག་མི་རི་ཚེ་དེ་སྟེ། དེ་རིང་ངའི་བི་ཚ་འདུག་ཨ་དེ། རིན་ཚེ་ག་ཚོ་བཀྲ་ཤིས་བདེ་ལེགས། ཅེ་ཅེ་ཀརྨ་ཡི་བུ། ཨོ་པ་པ་པ། རྩྭ་གཏུབ་དང་ཡག་པོ་རེད། ཨོ་སི་རེད། ཕ་ཆོས་དེ་ལམ་ཁ་གོ་རོང་གོ་རོང་ར་རྣམས་ཀྱི་པུ་རུ་ཆུ་གང་དེར་ད་ཚང་མ། ད་དེ་རྒྱབ་ལ་ངའི་ནང་མཐོང་གི་རེད་ད། ཕ་གི་ངའི་ནང་མཐོང་ན། ད་ངའི་ནང་ལ་ད་རིང་དེ་ལ་དེའི་ཅིག་ཅན་བྱོས་རེད་ད་ལོ། ཐོ་ར་ས་ཅན་བྱས། ནང་སྒང་ལ་དེ་བཟོས་ཚར་ཡིན་པ། ཨེག་སི་ཊ་ར་བྱས་ད་མཆོད་ཁང་ཚང་མ་བཟོས་ཚར་ར་ད། མཆོད་ཁང་གྲུབ་ཚར་རེད། འོ་ལགས་སོ། ལགས་སོ་སྦྱིན་བདག་ལགས། ཕ་གི་ང་ཚོ་ནང་གི་ལམ་ཁ་ཞེ་ནང་ཚོགས་བྱོན་ར་འོ་དེ་ཕ་གི། ཕ་གི་པ་རུ་ལ་ར། སྔོན་ཆད་ནས་གནམ་གྱི་ང་ཚོ་ཕ་ཆོས་ལས་རེད། ཕ་ཆོས་ལམ་ཁ་ཚང་མ་འཕྲོ་བརླག་ར། ད་ང་ཚོ་འདི་ནས་ཡར་འཛུལ་འགྲོ། སྒོ་ཁྱིག་མ་ར་ལྕགས་དེ་ལ་ཤེའོ་ལ། ཨོ་ཙི་ཞེ་ན་ཙལ་ང་ཚོ་ག་ལི་ད་ད། Oh my God. ལམ་ཁ་ཡག་པོ་བཟོས་རེད་ཤག་དཀོན་མཆོག་ལམ་ཁ་དཔེ་ཞེ་ན་ཙལ། Oh my God. ད་ལྟ་འགྲོ་སྐོར་དེ་ན་ག་རེ་ཡོང་ངེས་ཚང་མ། Full confidence. འཛུམ་ལག་པ་ཡོད་དེ་ཤག་ཡ་ད་གོ་རོ་གོ་རོ་ད་དར་ས། ཨོ་ད། ད་སྡུག་ཅག་ཡོད་དར་ས། གོ་ལ་ཚང་མ་ཆུ་ལ་སྐྱོག་ས་གང་ཞིག་འོ་ད་ད་ད་མྱངས་ད་མྱངས། ཝ། ཨ་མ་ལོ་ལོ་ཅིག་ཨ་མ་ངའི་ལྗིད་ཁོག་གི་རེད། ཞེ་ན་ཚ་ལ། Oh my God. ང་དེ་རུ་རག་རག་ས། ནམ་རྒྱུན་འདི་ག་ལ་དར་གི་མ་རེད། ད་ད་འདི་ག་ལ་དར་རེད། ཨ་མ་ཞེ་ན་ཚ་ང་ལྗིད་ཁོག་ཡིན་འདྲ་ཆེན་པོ་ཟེར། འོ་ཡ། ཡ། ཀོ་ལེ་སྟེ། ཨ་ཙ་ཀོ་མིང་འདྲེན་པ་བྱེད་སི་བེ་ལ། བེ་ལ་བེ་ལ་བེ་ལ་གམ་ཞིག་གི་བེ་ལ་གམ་ཞིག་ག་ཅི། བེ་ལ་ག་ཅི་སོ། བེ་ལ་ལུག་ལུག་ག་ཅི་ཞིག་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 ཅི་ཞིག་བེ་ལ་སྙིང་རྗེ་བྲལ་ཏེ། བཀྲ་ཤིས་བདེ་ལེགས། ཨོ་རྣམ་རྒྱལ་གྱི་ཨ་མ་ལགས་མེ་ཏོག་ཁྱེར་དུ་སོ་སོ་གི་ས་སུ་མ་ལ་ཐེངས་མ་དང་པོ་ཐུག་གོ་ར། གོ་ཨ་ད། དེ་བག་དྲོན་ནི་ཕ་གི་ཡིབ་དེ་ཤི། དེ། ང་ནི་ཐུག་ཐུག་རེད་ད། ང་ད་ཐུག་གོ་ད་ཨ་མ་ཉོ་བས་ཇོ། ཨ་མ་ཉོབ་ཟེར་ག་གཏོང་ར། ཨ་མ་ད་སྤུ་ག་དུས་ན་ག་ཚོད་ཐུག་ན་དུས་ཚོད་མང་ང་འདི་ཡོད་རེད། ཨ་ལེ། བརྩེ་བ་མང་བ་ཡོད། འདི་འདི་འདི། ཁྱོད་རྒྱབ་ལ། ད་ལ་ཨ་མ་ཨ་ཡོང་རྒྱབ། ཨོ་ཡ་ཡ། ད་ལས་འགྲོ་ཡོད་ཀྱི་རེད། དམར་པོ་འདི་ནི་མེད། དམར་པོ་ནི་མེད། ཨ་མ་ཉོབ་ཟེར་ང་གཏོང་ར། ཨ་མ་ད་སྤུ་ག་དུས་ན་ག་ཚོད་ཐུག་ན་དུས་ཚོད་མང་ང་འདི་ཡོད་རེད། ཨ་ལེ། བརྩེ་བ་མང་བ་ཡོད་རེད། འདི་འདི་འདི། ཁྱོད་རྒྱབ་ལ། ད་ལ་ཨ་མ་ཨ་ཡོང་རྒྱབ། ཡ་གནམ་ལ། ག་བ་འགྲོ་གི་ཡོད། དྷ་རམ་ས་ལ་ནི་པ་ལོ་ཚ་ལེ་ར། ཅོན་ཏ་ར་ལ། ཡ་ད་ལེན་ག་འགྲོ་ར། ད་ཨ་མ་གི་འབྲས་བཟོས་འདུག་ད་ལི་བཟོས་འདུག་ད་དེ་བིན་ཌི་བཟོས་འདུག་ཀ་རེ་ལ་བཟོས་འདུག་དེ་ད་ད་ལྟ་བར་དུ་ཐ་ལི་གི་ཁྱབ་བསྒྲགས་བྱེད་དེ་ཟེར་ཉ་ཨབ་ན་གར་ག་ཐ་ལི་དེ་སྨྱོན་པ་རེད་ལེན་བྱེད། རྣམ་རྒྱལ་ག་འདྲས་འདུག་ཁ་ལག་ཁ་ལག་ཞིམ་པོ་འདུག་ཞིམ་པོ་དེ། ཡ་ད་བསྟན་ཆོས་འཛོམས་ཀྱིས་ང་ལ་surprise gift. Surprise gift. ད་ག་འདྲ་བྱས་ན་ལྟ་ཡིན་ད། ག་འདྲ་བྱས་འདུག་ཨ་མ་གཉིས་བྱས་ན། ཨ་ལོ་དེ་ཨ་མ་དེ་འདྲ་ཞིག་སྤྲང་བྱེད་དེ་ད་ད། ཨ་ལས་ཁོང་ད་ཨ་མ་གཉིས་བྱས་ན་ཨ་མ་ཏག་ཏག་རེད་ཀྱི་ད་ང་དགུན་ཁ་གཅིག་པོ་དེ་བར་བ། འདི་ནང་ལ་འབྲས་བཟོ་ན་ཐུག་པ་བསྐོལ་ན་ད་ཚལ་བཟོ་ན་ཧོ་ཀོ་བཟོ་ན་ག་རེ་བཟོས་ན་འགྲིག་གི་ར། དཔེ་མི་སྲིད་སྙིང་རྗེ་མོ་ཁུར་འདུག་ལེགས་གྲུབ་དང་བསྟན་ཆོས་འཛོམས་གཉིས་ཐུགས་རྗེ་གནང་། ཨ་མ་ལ་ཐུགས་རྗེ་གནང་། དཔེ་མི་སྲིད་དགའ་སོང་། ང་རང་འདོད་པ་འོས་པ་དེ་ཏག་ཏག་བསྐུར་བཞག་ཡ་ད་ད་ཡུ་ཊུབ་པར་ཨ་མ་རང་རེད་ཤག་སྐད་བཤད་སྟངས་ཚང་མ་ཡ་དེ་འདྲ་དེ་འདྲ་འདིར་ད། འདི་ལ་སྒོ་ང་བཙོས་ས་ཡོད་ད་མ། ཨ་ནི་འདི་སྒོ་ང་བཙོས་ས་རེད་བ། འདི་ནང་ལ་སྒོ་ང་བླུགས་ཆུ་བླུགས་དེ་ནས་མཉམ་བཞག་རེད། ཨོ་ཡ་ད་གློག་གི་ཏག་ཏག་ཤེས་སོང་། ཨོ་ཡ་ཡ་དེ་ནས་ཚང་མ་ནང་མི་ཚང་མ་ལོ་ཟིན་ད་གནང་གོ་དེ་ནས། གལ་སྲིད་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་བཀྲ་ཤིས་བཱའི་བཱའི།